ཆོས་སྐྱོང་སྲུང་མ་ཐམས་ཅད་ཐུགས་དམ་ཆོས་ཉིད་རྣམ་པར་དག་ཅིང་ཆོས་ཅན་རྒྱུ་འབྲས་བསླུ་བ་མེད་པའི་བདག་གིས་དད་པ་མེད་པའི་མཆོད་སྦྱིན་རྒྱ་ཆེན་པོ་བགྱིས་པའི་མཐུ་དང་ནུས་པ་ལ་བརྟེན་ནས་ལྷ་དང་ཀླུ་དང་གྲུལ་བུམ་དང་ཡི་དྭགས་དང་ཤ་ཟ་དང་སྲིན་པོ་དང་གཡོ་ཅན་དང་འཇིགས་བྱེད་དང་དེ་དག་རྒྱལ་མོ་དང་རྒྱལ་མོ་དང་དེ་དག་གི་བུ་མོ་དང་མོའུ་འགལ་དང་ཕྱྭ་གཡང་བུ་མོ་མཁའ་འགྲོ་དང་དགའ་ལྡན། གཤིན་རྗེ་དང་རྒྱལ་པོ་དང་མགོན་པོ་དང་ནམ་མཁའ་ལྡིང་དང་གཉན་དང་ས་བདག་དང་ཀླུ་སྲིན་རྣམས་དང་གནོད་སྦྱིན་དང་འབྱུང་པོ་ཐམས་ཅད་དང་ཚེ་འདས་དང་ཚེ་བདག་རྣམས་དང་དྲང་སྲོང་རིག་སྔགས་འཆང་བ་ཐམས་ཅད་དང་གཟའ་རྒྱུ་སྐར་དང་ལོ་དང་ཟླ་བ་ཞག་དང་ཟ་མ་ལ་སོགས་པ་ཐམས་ཅད་དང་མཐུན་རྐྱེན་ཆེན་པོ་རིགས་ཐམས་ཅད་ཀྱི་འབྱོར་བ་ཉམས་པ་འདོད་པའི་བསམ་སྦྱོར་ཉམས་པ་ཐམས་ཅད་ཞི་བར་གྱུར་ཅིག་མེད་པར་གྱུར་ཅིག་མི་འབྱུང་བར་གྱུར་ཅིག་ཕྱིན་ཆད་མི་བྱེད་པར་དམ་ཆོས་ཅིག་དེའི་ཕྱིར་སོ་སོའི་འདོད་ཡོན་རྣམས་སྟེར་རོ། བདེན་པའི་ཆོས་ཀྱང་བྱེད་དོ། བདག་ཅག་ཀུན་ལ་རྒྱུ་སྦྱོར་ལྷ་དང་མི་ནད་དང་ཕྱུགས་ནད་རྨི་ལམ་ངན་པ་དང་ལྟས་ངན་པ་དང་བཀྲ་མི་ཤིས་པ་བྱ་ཁ་ཀུན་དགའ་དང་ཟླ་ཁྲམ་དང་གདོང་ཁ་དང་ཟླ་ཁ་དང་བྱ་ཁ་དང་བདུད་ཀྱི་ཁ་དང་ལོ་རྒྱས་དང་ནད་ཆེན་དང་བཙའ་དང་ས་དང་སེར་བ་བྱ་རྒོད་དང་ནང་སེར་དང་ཕྱི་སེར་དང་ཕྱི་སེར་དང་ཀུན་སེར་དང་ནང་སེར་དང་ནང་སེར་ཀུན་སེར་དང་སྒོ་ཁ་དང་འོད་ཟེར་དང་ཞོ་དང་བསམ་སྦྱོར་ངན་པ་དང་བགེགས་དང་ལོག་འདྲེན་ཐམས་ཅད་དང་དུས་མ་ཡིན་པར་འཆི་བ་དང་། ཡ་བརྙན་ཐུང་གཟིགས་མཁན་ཚང་མ་ལ་ནི་འཚམས་འདྲི་ཞུ། སོ་སོའི་དུས་ཚོད་དང་བསྟུན་པའི་ཐོག་ནས། ད་དེ་རིང་ངས་ད་ལྟ་གོང་དུ་ཨ་ནི་བརྙན་ཐུང་ཁ་ཤས་ཤིག་བཏོན་པ་ཡིན། འདི་ནང་ལོགས་ལ་ད་རྡོ་གཡུག་མཁན་འདྲ་བོ་དང་དེ་འདྲའི་ཁ་ཤས་ཤིག་འདུག་བ། ད་འདི་ག་རེ་ཡིན་ནའང་བསམ་བསམ་འདྲ་བོ་ཞིག་ཡོད་ཀྱི་རེད། ད་འདི་ང་ཚོ་ནིའུ་ཡོག་གྲོང་ཁྱེར་ནང་ལོགས་ལ་ཨ་ནི་འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་ཅིག་ཡོད་རེད། འདིའི་ནང་ལོགས་ལ་ད་ལོ་གཅིག་གི་ནང་ལོགས་ལ་ཨ་ནི་ཞབས་རིམ་ཐེངས་གཅིག་འདུག་སེ་བཏང་གི་ཡོད་རེད། ལོ་མ་རྫོགས་ཀྱི་སྔོན་ལ། ད་འདི་ཕྱི་ལོགས་ཀྱི་ལོ་མ་རྫོགས་ཀྱི་སྔོན་འདུག་སེ་བྱས་ནས་བཏང་གནང་གི་འདུག་ད་འདི་གཙོ་བོ་གོ་སྒྲིག་བྱེད་མཁན་འདི་ཨ་ནི་འབྲུག་པ་USA ཨ་ནི་འབྲུག་ནས་ཡིན་པའི་གི་ཨ་ནི་ད་ཨ་རི་ནང་ལ་གཞིས་སྤོས་བྱས་བྱས་ནས་གནས་སྡོད་མཁན་གྱི་ཨ་ནི་འབྲུག་པ་ཚོགས་པ་ཞིག་འདུག་ད་ཁོང་རྣམ་པ་ཚོས་གཙོ་བོ་ཅིག་འགན་འཁྱེར་བྱས་ནས་ཨ་ནི་འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་ཡང་ན་རེད། ཆོས་ཚོགས་འདིའི་ནང་ལོགས་འདུག་སེ་བྱས་ནས་སྒྲོལ་མ་གཡུ་མདོག་ལ་བཞིན་འདི་འདྲ་ཞིག་བྱས་ནས་མདོག་བསྒྱུར་ཅིག་ཡང་མིན་ན་དེའི་ཞབས་རིམ་ཅིག་འདུག་སེ་ནས་བྱས་འདུག་དེ་ག་ལ་ངས་ཆོས་ཤིག་ཞུས་ན་བསམ་སོང་བ། ཨ་ནི་ཡང་དེ་འབྲུག་པ་བཀའ་བརྒྱུད་ལ་དགོན་པ་དེ་མང་པོ་ཅིག་གིས་ཨ་ནི་ཆོས་ཚོགས་འདི་ཕལ་ཆེར་འབྲུག་རྒྱལ་ཁབ་ཀྱི་ཨ་ནི་མི་དེ་ཚོ་གི་ཆོས་ཚོགས་ཅིག་ཡིན་འགྲོ་བསམ་བསམ་འདྲ་བོ་དང་དེ་འདྲས་ཀྱི་ཨ་ནི་བསམ་བློ་དེ་འདྲས་སླེབས་ཡོད་ས་རེད། དེ་མ་རེད། འབྲུག་པ་བཀའ་བརྒྱུད་ལ་དེ་ཨ་ནི་འབྲུག་རྒྱལ་ཁབ་ཀྱི་མི་དེ་ཚོ་ལ་ང་ཚོ་འབྲུག་པ་ལབ་ཡོད་རེད་བ། དེ་དང་ཨ་ནི་ལོགས་ཀ་རེད། འབྲུག་པ་བཀའ་བརྒྱུད་ལ་དེ་ང་རང་ཚོ་བོད་པའི་གི་བོད་བརྒྱུད་ནང་བསྟན་གྱི་ནང་ནས་ཨ་ནི་བོད་བརྒྱུད་ནང་བསྟན་བཞི་ཡོད་རེད་བ། ཨ་ནི་གཡུང་དྲུང་བོན་དང་ལྔ་ཟེར་ང་ཚོ་ཆོས་བརྒྱུད་ཆེན་པོ་ལྔ་དུ་བརྩི་གི་ཡོད་རེད་བ། ཨ་ནི་བོད་བརྒྱུད་ནང་བསྟན་བཞི་གི་ནང་ནས་ང་ཚོ་བཀའ་བརྒྱུད་ཀྱི་ཨ་ནི་ཁོངས་སུ་གཏོགས་པའི་ད་བཀའ་བརྒྱུད་ལ་ང་ཚོ་ཆེ་བཞི་ཆུང་བརྒྱད་ཆེ་བ་བཞི་དང་ཆུང་བ་བརྒྱད་ནང་ནས་ཨ་ནི་ཆུང་བ་བརྒྱད་ཀྱི་ནང་ནས་ཨ་ནི་གཅིག་ཆགས་བསྡད་ཡོད་རེད། ད་འདི་ཨ་ནི་གཙོ་བོ་བཀའ་བརྒྱུད་ཀྱི་ཨ་ནི་འབྲུག་པ་བཀའ་བརྒྱུད་ལབ་ཡ་དེ་ཨ་ནི་ད་ལྟ་གདམས་ངག་གཙོ་བོ་ཡོང་ས་དེ་ཨ་ནི་ནཱ་རོ་པ་ཆགས་བསྡད་ཡོད་རེད་བ། ནི་ནཱ་རོ་པ་ནས་བརྒྱུད་བྱས་ནས་ད་ལྟ་ཡོད་བསྡད་པའི་གི་འབྲུག་ཆེན་རིན་པོ་ཆེ་ཕལ་ཆེར་སྐུ་ཐོག་དང་པོ་དེ་གི་ཨ་ནི་ད་ཕའུན་ཌིང་ལབ་དགོས་རེད། ཕའུན་ཌར་དེ་ཁོང་ཡིན་ས་རེད། བྱས་ཙང་དེ་ང་རང་ཚོ་བོད་པ་རང་གི་ཨ་ནི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་དེ་ལ་ཨ་ནི་ད་བོད་བརྒྱུད་ནང་བསྟན་དེ་ང་རང་ཚོ་གི་ཧི་མ་ལ་ཡ་ལི་རི་རྒྱུད་ནང་ལ་ཡོད་པའི་ཨ་ནི་བོད་རིགས་མང་པོ་ཅིག་གིས་ཨ་ནི་ཉམས་ལེན་བྱེད་ཀྱི་ཡོད་རེད་པ། འདི་ནང་ནས་མང་ཆེ་ཅིག་ད་འབྲུག་པ་བཀའ་བརྒྱུད་ཉམས་ལེན་བྱེད་མཁན་དེ་ཨ་ནི་འབྲུག་དང་ལ་དྭགས་དང་ཆགས་ཀྱི་ཡོད་རེད། ཡིན་ནའི་འབྲུག་འདྲ་བོ་བྱས་ན་ཆ་ཚང་ཅིག་འབྲུག་པ་བཀའ་བརྒྱུད་མ་རེད། རྙིང་མ་ཡང་ཡོད་རེད་པ། གཙོ་བོ་གཅིག་རྙིང་མ་ཆགས་བསྡད་ཡོད་རེད་པ། ཡང་རྙིང་མ་དེ་ཡང་ད་བོད་བརྒྱུད་ནང་བསྟན་ཅིག་རེད། ཨ་ནི་འབྲུག་རྒྱལ་ཁབ་ཀྱི་མི་དེ་ཚོ་གིས་ཨ་ནི་དེ་ཉམས་ལེན་གཙོ་བོ་གཅིག་གནང་བསྡད་ཡོད་རེད་པ། དེ་ག་ཅེར་ད་འདི་འདུག་བྱེད་ཅིང་འདི་འཕྲོས་བཤད་འདྲ་བོ་ཆགས། ཨ་ནི་ད་སྒྲོལ་མ་གཡུལ་བཟློག་ལབ་ཡ་དེ་གཡུལ་ལབ་ཡ་དེ་ཨ་ནི་དམག་ལ་གཡུལ་ལབ་འདུག་ཨ་ནི་ད་དམག་མ་ཡོང་བའི་ཆེད་དུ་ད་དེ་རིང་སང་ལ་ང་ཚོ་འདིར་ཧར་སང་ད་བསྐལ་པ་གི་ཐ་མ་སླེབས་ཡོད་རེད་པ། ཨ་ནི་བསྐལ་པ་གི་ཐ་མ་ལ་ད་འཐབ་རྩོད་མུ་གེ་ནད་ཡམས་མང་པོ་ཞིག་ཡོད་རེད་པ། འདི་ན་ནི་ད་འཐབ་རྩོད་ལབ་ཡ་དེ་ད་དམག་མཚོན་ཡ་དེ་ལ་འཐབ་རྩོད་ཆེ་ཤོས་ཤིག་ཡོད་རེད་པ། འདི་ཨ་ནི་ད་མ་ཡོང་ཡའི་ཆེད་དུ་གཡུལ་ལས་བཟློག་གཡུལ་ལབ་ཡ་དེ་ཨ་ནི་དམག་ལ་གོ་ཡོད་རེད། ད་ལྟ་ང་རང་འདི་རྗེས་ལ་ངས་ད་ལྟ་འདི་ལ་ཨ་ནི་འབྲུག་པ་བཀའ་བརྒྱུད་ཆོས་ཚོགས་ཀྱི་སློབ་དཔོན་ཨ་ནི་ཚེ་རིང་ཕུན་ཚོགས་ལགས་ལ་བཅར་འདྲི་ཅིག་ཞུས་པ་ཡིན། ཨ་ནི་ཁོང་གིས་གསུངས་པ་ཡིན་ན་ད་ལྟ་གཡུལ་ལབ་ཡ་དེ་སྤྱིར་བཏང་དམག་ཡིན་པ་གང་ཞིག་ལ་ད་ཡང་རྐྱེན་ངན་བར་ཆད་དེ་ཚོ་ལས་ཨ་ནི་དེ་ཚོ་ལ་ཡང་དམག་ལ་བརྩིས་པ་ཡིན་ན་ཡང་ཨ་ནི་འགྲིག་ཡོད་རེད་ཟེར་དེ་འདྲ་ཅན་གསུངས་སོང་བ། ག་ཅི་རེད། ད་ང་རང་ཚོའི་ལ་ད་མ་འདོད་པ་གི་ཨ་ནི་རིགས་མང་པོ་ཅིག་ཡོད་རེད། ད་དེ་གས་ཆ་ཚང་ལས་ཨ་ནི་ལྡོག་པ་དེ་ཚོ་དེ་གས་མ་ཡོང་ཡ་གི་ཆེད་དུ་ཨ་ནི་ག་རེ་ཟེར་དེ་ནི་གཡུལ་བཟློག་ལས་ད་སྤྱིར་བཏང་ལྡོག་རྒྱུ་རེད། ད་ལྡོག་པ་ལས་ཨ་ནི་ཅིག་ད་ད་འདི་ཨ་ནི་གཙོ་བོ་དེ་ཨ་ནི་སྒྲོལ་མ་21་སྒྲོལ་མའི་གཟུངས་སྔགས་དེའི་སྒོ་ནས་ཨ་ནི་ལྡོག་སྒྱུར་གཏོང་ཡ་ཆེད་ལ་སྒྲོལ་མ་གཡུལ་བཟློག་ཟེར་འདུག་འདི་དང་མཉམ་དུ་ལ་ཨ་ནི་གཞན་པ་ཡང་མདོ་དང་དེ་འདྲའི་བཞི་ལྔ་ཞིག་འདུག་གཅིག་རྒྱལ་མདོ་ལ་རྒྱལ་པོ་རྒྱལ་མདོ་ལ་ཞིག་འདུག་རྒྱལ་མདོ་དེ་ག་རེ་འདུག་ལབ་ན། ད་ང་ཚོ་མཚམས་མཚམས་རྒྱལ་པོ་གི་གནོད་པ་བྱུང་རེད། རྒྱལ་པོ་གི་གནོད་བཞག་ལ་དེ་འདྲ་ཡོང་འདུག་དེ་འདྲའི་གནོད་པ་མ་ཡོང་བའི་ཆེད་དུ་ཨ་ནི་རྒྱལ་མདོ་ལ་ཡང་འདུག་འདི་མཉམ་དུ་ལ་མི་ཁ་དགྲ་བཟློག་མི་ཁ་དགྲ་བཟློག་ལ་དེ་མི་ཁ་བཟློག་སྒྱུར་རེད་པ། མི་ཁ་དེ་མི་གིས་ང་རང་ཚོ་ལ་འདྲ་མི་འདྲ་མང་པོ་ཞིག་བཤད་པ་ཡིན་ན། ཨ་ནི་དེ་ནི་ཡང་རྐྱེན་དང་བར་ཆད་ཡོང་ཡ། ཨ་ནི་མི་གིས་ཡག་པོ་བཤད་ན་ཡང་རེད། སྡུག་ཅག་བཤད་ན་ཡང་རེད། ད་འདི་ཁོ་རང་ནང་ལ་ཡོད་དེ་ཡོད་ན་ཡོད་པའི་མི་ཁ། མེད་ན་མེད་པའི་མི་ཁ། མི་གཅིག་དཔེ་ག་དུས་ཡིན་ན་ཅིག་གྲུབ་འབྲས་ཡག་པོ་ཐོན། ཨ་ནི་དཔལ་འབྱོར་ཡག་པོ་ཆགས། ད་མི་ཚེ་ནང་ལ་ཅིག་ཡག་པོ་ཞིག་བྱུང་བ་ཡིན་ན་ཡང་མི་དེ་ཚོ་གིས་མི་ཁ་བཟོ་ཡ་ཅིག་ཨ་ནི་ཡང་མི་དེ་རླུང་རྟ་ཆག་ཨ་ནི་ཅིག་རྐྱེན་ངན་བར་ཆད་བྱུང་བ་ཡིན་ན་ཡང་རེད་ད། ཨ་ནི་མི་ཁ་བཟོ་ཡ། ད་མི་དེ་གི་དོན་དག་མ་འགྲུབ་པ་དང་ཡང་མི་དེ་རླུང་རྟ་ཆག་ཅིག་ནས་ཅིག་གི་ཁོ་ལ་སྡུག་པ་རྐྱང་རྐྱང་གྲུབ་འབྲས་མ་ཐོན་པ་ལས་ཀ་དང་དེ་འདྲ་རིགས་ལ་གྲུབ་འབྲས་མ་ཐོན་པ་ཡིན་ན་ཡང་ད་དུང་མི་ཁ་ཡོང་ཡ། མི་ཁ་ལ་དེ་ག་དུས་ན་ཅིག་རྒྱབ་ལ་སྐད་ཆ་ཅིག་བཤད་བསྡད་པ་ཡིན་ན། ཨ་ནི་འདི་གི་རྐྱེན་གྱིས་ཨ་ནི་མི་མང་པོ་ཅིག་གིས་བཤད་པ་ཡིན་ན། ཨ་ནི་དེ་ལ་མི་ཁ་བཟོ་བ་བྱས་ནས་དེ་ཡང་རྐྱེན་ངན་བར་ཆད་དེ་འདྲ་ཡོང་འདུག་བ། བྱས་ཙང་འདི་ལྡོག་ཡ་དེ་ཨ་ནི་མི་ཁ་ལྡོག་རྒྱུ་བྱས། ད་འདི་ལོ་གཅིག་ནང་དེ་འདྲ་མང་པོ་ཞིག་ཡོང་གི་ཡོད་རེད་བ། འདི་ནང་བཞིན་གྱི་གཅིག་ག་ལབ་ན་ཐུན་གསུམ་ལབ་ཡ་ཅིག་འདུག་ཐུན་གསུམ་ལབ་ཡ་དེ་ག་རེ་འདུག་ལབ་ན་སྤྱིར་བཏང་གི་ཐུན་གསུམ་ལབ་དུས་ཀྱི་ཐུན་ལབ་ན་འདི་རེད་བ། ག་ས་མཐུན་པ། ག་རེ་ཡིན་པ་ཡིན་ན་མཐུན་པ་དེ་ལ་ཨ་ནི་མཐུན་པ་དེ་འདྲས་གསུམ། ད་འདི་གསུམ་ལབ་ཡ་དེ་ག་རེ་འདུག་ལབ་ན་ཨ་ནི་ང་རང་ཚོ་ལོ་གཅིག་གི་ནང་ལོགས་ལ་ལོ་འཁོར་ཟླ་བ་ལོ་ག་རེ་ཟ། ང་ཚོས་ལོ་འཁོར་གཅིག་ལབ་དུས་སྒང་ལ་ཨ་ནི་ལོ་13་ལ་བརྩི་གི་ཡོད་རེད་བ། ལོ་13་དེ་ལ་ཨ་ནི་ལོ་ཟླ་མ་འདྲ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 ་ཡོད་རེད་བ། ཨ་ནི་དེའི་ལོ་ཟླ་དེ་ཆ་ཚང་ཅིག་ཨ་ནི་དུམ་བུ་གསུམ་ལ། དུམ་བུ་བཞི་ལ་དབྱེ་བ་ཕྱེ་བྱས་ནས་རེད་བ། ཨ་ནི་ཁོ་རང་ཚོ་ཁམས་ང་ཚོ་ཡོད་ར། ས་ཆུ། ས་དེ་མེད་པ་བྱས། ཨ་ནི་ཆུ་མེ་ཤིང་ལྕགས། དེ་བཞི་དེ་ལ་ཨ་ནི་གཞི་བཞག་བྱས་ནས་ཨ་ནི་ལོ་ཟླ་གསུམ་གསུམ་གསུམ་ལ་མཐུན་པ་བརྩི་གི་འདུག་བ། དཔེར་ན་ཆ་བཞག་ན་ད་ཁོ་ཚོ་བྱི་བ་དང་འབྲུག་ཨ་ནི་སྤྲེའུ། དེ་གསུམ་དེ་ཨ་ནི་ཆུའི་ཁམས་དང་མཐུན་གསུམ་རེད། ཁམས་དེ་ཆུ་ཡིན་པ་བྱས། ལོ་ཟླ་དེ་གསུམ་ཡིན་ན་མཐུན་པ་གཅིག་བྱས། མཐུན་པ་གི་སྡེ་ཚན་གཅིག་ཆགས་འདུག་བ། ཨ་ནི་སྟག་དང་རྟ་ཁྱི། ཨ་ནི་དེ་གསུམ་གཅིག་བྱས་ནས་ཨ་ནི་ཡང་ཁམས་དེ་མེ་ཡིན་པས་ན་ཨ་ནི་མེའི་ཁམས་ཀྱི་མཐུན་གསུམ། ད་ཡང་འདི་ཡང་མཐུན་པ་གི་སྡེ་ཚན་གཅིག་སྡེ་ཚན་གཉིས་པ་གཅིག་ཆགས་སོང་བ། ཨ་ནི་ཕག་བྱས་ལུག་བྱས་ཡོ། འདི་གསུམ་ཡང་ཁོ་རང་སྡེ་ཚན་གཅིག་ལ་བཞག་ནས་ཨ་ནི་ཁམས་འདི་ཤིང་ཡིན་ན་ནི་ཤིང་གི་ཁམས་ཀྱི་སྡེ་ཚན་གཅིག་བྱས། ཡང་འདི་མཐུན་པ་གཅིག་བྱས། དེ་ནས་སྡེ་ཚན་བཞི་པ་དེ་ལ་བྱ་དང་གླང་སྦྲུལ། ཨ་ནི་ཁམས་ལྕགས། དེ་ཚོ་ཡང་སྡེ་ཚན་གཅིག་མཐུན་པ། ད་དེ་ཚོ་ཆ་ཚང་ལོ་ཟླ་གསུམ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 ་བྱས་ནས་ཁམས་བཞི་ལ་གཞི་བཞག་བྱས་ནས་མཐུན་པ་དེ་ལ་ཨ་ནི་མཐུན་གསུམ་ལབ་ཀྱི་འདུག་བ། ད་མི་འདི་འདྲའི་ཁོངས་སུ་ཆུད་ཀྱི་ཡོད་པ་ཡིན་ན། དཔེར་ན་ཆེ་ལོ་ཟླ་སྟག་ཡིན་པ་ཡིན་ན་རེད། རྟ་ཡིན་ན་རེད། ཁྱི་ཡིན་ན་རེད། འདི་འདྲའི་གི་མི་གི་སྡེ་ཚན་འདི་ཁམས་འདི་ཆ་ཚང་ཅིག་མེ་ཡིན་པ་ཡིན་ན། ཁོ་མེའི་ཁམས་ཀྱི་མཐུན་གསུམ་ཆགས་བསྡད་འདུག་ག་ལ། ད་དེ་ཚོ་ཨ་ནི་མི་དེ་གས་དེ་ཨ་ནི་མཉམ་ལས་བྱས་པ་ཡིན་ན་ཞེ་པོ་ཅིག་གི་ཨ་ནི་ཡག་པོ་ཡོང་ཡ། འཕྲོད་པོ་ཡོང་ཡ། ཨ་ནི་མི་དེ་ཚོ་གི་ལྟ་བ་ལངས་ཕྱོགས་བསམ་བློ་བཏང་སྟངས་ཆ་ཚང་མཐུན་པོ་ཡོད་པ། འདི་གི་རྒྱུ་མཚན་བརྟེན་བྱས་ནས་མཐུན་གསུམ། ད་དེ་འདྲའི་ལ་ཡོད་པ་ཡིན་ན་ད་འགྲིག་ཡོད། ད་དེ་ལ་ཁོ་ཁེ་ཁུ་ཅིག་བྱེད་དགོས་ཡོད། བྱེད་དགོས་ཡོད་མ་རེད་ལབ་པ། ད་གལ་སྲིད་ད་ང་ཚོ་མི་དེ་འདྲའི་ཅིག་ཆ་ཚང་ཅིག་འགྲིག་དེ་ངེས་ཅིག་ཡོང་མ་རེད་པ། དེ་ཡིན་དུས་སྒང་ལ་ད་མ་མཐུན་རྒྱུ་དེ་གས་མཉམ་དུ་ལ་ལས་ཀ་བྱེད་དགོས་ཡ། ནི་ཆང་ས་བརྒྱབ་དེ་ཡ། དེ་འདྲས་ཡོད་རེད་པ། ད་མཐུན་པ་དེ་གས་དེ་ནང་ཁུལ་ལ་ཁོ་ཆང་ས་བརྒྱབ་པ་ཡིན་ན་རེད། མཉམ་ལས་ག་རེ་བྱས་པ་ཡིན་ན་མཐུན་པོ་ཡོད་ཡོད་པ་བྱས། ད་མ་མཐུན་པ་དེ་གས་དེ་ཨ་ནི་དེ་འདྲས་བྱུང་བ་ཡིན་ན་ད་རྐྱེན་དང་བར་ཆད་དང་ཅིག་ག་རེ་ཡིན་ན་བསམ་བློ་མ་མཐུན་པའི་གི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོད་ས་རེད་པ། ཨ་ནི་ཅིག་རྒྱུ་མཚན་ཆུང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 ་དུ་རྩད་ཤོར་བསྡད་འགྲོ་བ་དང་དེ་འདྲས་ཀྱི་ཨ་ནི་གནས་སྟངས་མང་པོ་ཞིག་ཆགས་ཤིང་། ཨ་ནི་དེ་རྩད་དེ་ཆེན་པོ་ཆགས། ཨ་ནི་རྗེས་ལ་ད་ནང་ལ་དཔལ་འབྱོར་ལ་ཡིན་པ་ཡིན་ན་རེད། ལས་ཀ་ལ་ཡིན་པ་ཡིན་ན་རེད། ག་བ་ལ་ཡིན་ན་ཅིག་དོན་དག་མ་འགྲུབ་བྱས་ནས་ཅིག་རྩད་རྒྱག་མཁན་ཤོར་བསྡད་ཡ་འདྲ་བོ་དང་། ཨ་ནི་རྒྱུ་མགོན་རག་བསྡད་ཡ་འདྲ་བོ་དང་། ཨ་ནི་རླུང་རྟ་མ་རྒྱུག་པ་འདྲ་བོ་དང་དེ་འདྲས་ཡོང་གི་ཡོད་པ། ད་འདི་ཡོང་བར་བྱེད་ཡ་ལ་ཨ་ནི་མཐུན་གསུམ་ལབ་ཡ་དེ་ཆོ་ག་དེ་བཏང་དགོས་པ། འདི་ལོ་ཟླ་སྡེ་ཚན། ལོ་ཟླ་གསུམ་སྡེ་ཚན་བྱས་ཏེ་ཁམས་འདི་ནང་ལ་ཨ་ནི་མེད་པ། འདི་བཞིན་པས་ན་ཨ་ནི་ད་མཐུན་གསུམ་ལ་ཆོ་ག་དེ་བཏང་དགོས་ཡ་ཟེར་ཏེ་མཐུན་པ་བཟོ་ཡ་ཆེད་དུ། ད་གི་མཐུན་པ་སྡེ་ཚན་འདི་ནང་ལ་ཡོད་པ་ཡིན་ན་ད་ནི་དམིགས་བསལ་གྱི་བྱེད་དགོས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་མཐུན་པ་གི་སྡེ་ཚན་འདི་ནང་ལ་མེད་པ་ཡིན་ན་ཨ་ནི་མཐུན་གསུམ་ལ་ཡ་དེ་བཏང་དགོས་ཞེས་བཤད། དེ་བྱས་ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ཡང་གཅིག་ག་རེ་འདུག་ལབ་ན་བཙན་གཏོར། བཙན་གྱི་གནོད་པ་བཟློག་པ་བྱེད་ཅིག་མི་གི་ང་རང་ཚོ་གི་མི་གི་བྱ་བ་མང་པོ་ཅིག་ལ་ཨ་ནི་རྒྱལ་པོ་གནོད་པ་འདུག་ལབ་དང་། ལྷ་ཁྲོ་འདུག་ལབ་དང་། བཙན་གྱི་གནོད་པ་འདུག་ལབ་དང་། ཨ་ནི་ད་ག་ནང་བཞིན་གྱི་གནོད་པ་དེ་འདྲའི་རིགས་མང་པོ་ཞིག་འདུག་བ། གཟུགས་མེད་ཀྱི་ཁམས་ཀྱི་ཨ་ནི་མི་ལ་གནོད་དེ་ཀྱང་། ད་འདི་ན་གཅིག་བཙན་དང་རྒྱལ་པོ་ལབ་ཡ་དེ་ག་དུས་ན་གནོད་པ་བཏང་དེ་ཉིད་ཀྱི་ཨ་ནི་གཟུགས་མེད་ཀྱི་ཁམས་ཅིག་ཆགས་བསྡད་ཡོད་ཟེར་བ། བྱས་ཙང་འདི་ཚོ་ལ་ཨ་ནི་བཟློག་ཡག་ཆེད་དུ་ཨ་ནི་བཙན་གཏོར་བྱེད། དེ་ནི་བདུན་ཟུར། ཨ་ནི་བདུན་ཟུར་ལབ་ཡ་དེ་ཡང་འདི་ཡང་ག་རེ་འདུག་ལབ་ན། བདུན་ཟུར་ལབ་ཡ་དེ་ཁེལ་ཡོད་ན། དེ་ནི་དེ་མི་དང་མཉམ་དུ་ལ་ལས་ཀ་བྱས་པ་ཡིན་ན་ཡང་རེད། ཡང་མིན་ན་ད་ཆང་ས་བརྒྱབ་པ་ཡིན་ན་ཡང་རེད། ག་རེ་ཡིན་ན་ཡང་རེད། ཨ་ནི་ཡང་དོན་དག་མ་འགྲུབ་ཡ་དང་ཨ་ནི་ག་དུས་ཡིན་ན་ཡང་ཅིག་ཁ་ཆག་སྣ་རལ་གྱི་ཨ་ནི་རྐྱེན་ཅིག་སླེབས་ཀྱི་ཡོད་ས་རེད། ད་བདུན་ཟུར་ལབ་ཡ་དེ་ག་འདྲ་བརྩི་གི་འདུག་ཟེར་ལབ་ན། སོ་སོ་གཟའ་ག་དུས་སྐྱེས་ཡོད་པ་ཡིན་ན་རེད། ད་གཟའ་དེའི་རྩིས་བྱས་ནས་རེད་བ། ཨ་ནི་གཟའ་བདུན་པ་ཅིག་ཡོད་རེད་བ། འོན་ཏེ་ལ་ཨ་ནི་བདུན་ཟུར་ཆགས་འགྲོ་གི་རེད། དཔེར་ན་གཟའ་ཉི་མ་ལ་སྐྱེས་ཡོད་པ་ཡིན་ན། གཟའ་ཉི་མ་ནི་གཟའ་ཉི་མ་རྩིས་བྱས་ནས་ཨ་ནི་བདུན་པ་དེ་ག་དུས་ཆགས་ཡོད་ན་གཟའ་སྤེན་པ་ཆགས་འགྲོ་གི་རེད། དེ་ནས་གཟའ་སྤེན་པ་ལ་སྐྱེ་མཁན་མི་གཅིག་དང་གཟའ་ཉི་མ་ལ་སྐྱེ་མཁན་མི་གཅིག་ག་དུས་ནས་འཆམ་གྱི་ཡོད་མ་རེད། ད་ཁོ་གཉིས་གཉིས་བར་ལ་ད་བདུན་ཟུར་ལ་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ཨ་ནི་བདུན་ཟུར་དེ་འདོགས་ཡག་གི་ཆེད་དུ་དེ་འདྲའི་གི་རིགས་ཡོད་ན་དེ་བདུན་ཟུར་དེ་འདོགས་ཡག་གི་ཆེད་དུ་ཨ་ནི་ད་ལྟ་བདུན་ཟུར་ལབ་ཡག་གི་གཏོར་མ་དེ་བཏང་དགོས་འདུག་ག། བྱས་ཙང་ད་འདི་འདྲའི་གི་ཨ་ནི་ཆ་ཚང་ཡོད་ཀྱོག་ཅིག་སྒྲོལ་མ་གཡུ་མདོག་ཁོ་རང་ཡོད་པ་ཞིག་དེ་མཉམ་དུ་ལ་ད་ཡིན་པ་རྒྱ་མདོ་དང་བཙན་མདོ་དང་ཐུན་གསུམ་དང་བདུན་ཟུར་དང་མི་ཁ་དགྲ་མདོ་དང་དེ་འདྲ་ཆ་ཚང་མཉམ་དུ་ཡོད་པ་ཞིག་ད་ཉི་མ་ཉིན་གང་གི་ཨ་ནི་ཞབས་རིམ་ཅིག་དེ་ང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ཨ་ནི་དེ་ནང་ལ་ཆོས་ཚོགས་ཨ་ནི་དེ་ལ་ཨ་ནི་དེ་བཏང་གི་འདུག་ད་དེ་ང་རང་གི་དོ་སྣང་ག་རེ་བྱུང་སོང་ལབ་ན། ད་ང་རང་འགྲོ་བཞིན་པ་ནི་དེ་ལ་ཨ་ནི་མཉམ་ཞུགས་བྱས་བྱས་ནས་ཕལ་ཆེར་ལོ་ད་གསུམ་བཞི་ཅིག་འགྲོ་འདུག་ཨ་ནི་དེ་ནས་ཀྱི་ད་ཅིག་ག་ལབ་རེད། དོ་སྣང་དེ་ག་རེ་བྱུང་སོང་ལབ་ན། དེ་ཡིས་ཨ་ནི་ལོ་གཅིག་གི་ནང་ལ་ཨ་ནི་ཞབས་རིམ་ཡིན་པ་དང་། ཨ་ནི་ཞབས་རིམ་དེ་ཆེན་པོ་ཞེ་པོ་ཅིག་འདི་ཞབས་རིམ་འདི་ཨ་ནི་ནང་མི་རེ་རེ་བཏང་དགོས་བྱུང་ན་ཨ་ནི་གླགས་ཁེལ་མི་འགྱོ་ཞིག་དེ་གླགས་མ་ཁེལ་རྒྱུ་མཚན་ག་རེ་རེད་ལབ་ན། དེ་གཏོར་མ་འདི་གྱད་འདི་ཞིག་བཟོས་པའི་སྐབས་ལ་ད་སྐུ་ཞབས་མང་པོ་ཞིག་དགོས་དགོས་རེད། དེ་སྐུ་ཞབས་ཡོད་པའི་ནང་ནས་ཡང་སྐུ་ཞབས་དེ་བཟོ་ཤེས་མཁན་ཞིག་དགོས་དགོས་རེད། ཨ་ནི་དེ་མཆོད་པ་འདྲ་བོ་དང་དེ་འདྲའི་མང་པོ་ཞིག་བཟོས། དེ་ཚོ་ཆ་ཚང་ཅིག་ནང་མི་གཅིག་གིས་གྲ་སྒྲིག་ཡ་རེད་མ་ཤེས། ཨ་ནི་དེ་སྐབས་ལ་ད་ལྟ་ཅིག་རྔ་རྡུང་མཁན་འདུག་རྡུང་མཁན་དུང་རྡུང་མཁན་རྒྱ་གླིང་དཀྲོལ་མཁན། ཨ་ནི་རྒྱ་གླིང་འབུད་མཁན་ལབ་ར། ཨ་ནི་དེ་འདྲའི་ཡང་མང་པོ་ཞིག་དགོས་དགོས་འདུག་ད་ག་ས་ཞབས་རིམ་དེ་བྱེད་པའི་སྐབས་ལ། དེ་འདུག་གང་ལ་ཨ་ནི་དེ་ཞབས་རིམ་འདི་ཆེན་པོ་དང་གལ་ཆེན་པོ་དང་གནད་འགག་ཆེན་པོ་ག་ལ་འདི་གའི་ཆ་ཚང་ང་རང་ཚོ་གི་མི་ཚེ་ད་ག་རང་ལ་འབྲེལ་བ་ཡོད་དེ། དེ་ནང་ནས་ཨ་ནི་ལོ་གཅིག་གི་ནང་ལོགས་ལ་ཨ་ནི་ང་ཚོ་ལ་ལས་ཀ་འདྲ་མི་འདྲ་མང་པོ་ཞིག་བྱེད་དགོས་ཡོད་རེད། ཨ་ནི་དེ་འདུག་དེ་འདྲ་བྱེད་པའི་སྐབས་ལ་ཨ་ནི་སྐྱག་དང་བར་ཆད་དང་དེ་འདྲ་ཞིག་རང་བཞིན་གྱིས་ཡོང་ཡོང་བ་ཡོད་རེད། ད་དེ་ང་ཚོ་དེའི་སྒང་ལ་ཡང་ཅིག་གྲ་རྒྱས་པོ་འགྲོ་བ་ཡིན་ན་ཡང་དམིགས་བསལ་གྱི་ད་ག་རང་ཁོ་རང་གི་ཡང་སྡེ་ཚན་ཡོད་རེད། རྐྱེན་ལབ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། བར་ཆད་ལབ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། གནོད་པ་ལབ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་ནས་རེ་རེ་རེ་འགྲོ་ན་ཡང་ཁོ་ད་ག་རང་ཡང་ཁོ་རང་ཁོ་རང་ལ་ཡང་ཨིན་ཇི་སྐད་དུ་མ་སོང་ཡང་ལེ་སན་ཅིག་ཆགས་འགྲོ་བ། ད་ག་རེ་བྱས་དེ་ཡོད་པ་སོང་ཙང་ཨ་ནི་དེ་ཨ་ནི་ཟློག་པར་བྱས་ལ་དེ་ནས་རིམ་གྲོ་འདི་དགོས་དགོས་ཡོད་དང་། ཨ་ནི་དེའི་འདུག་གང་ལ་དེ་གནད་འགག་ཆེན་པོ་ཞིག་བྱས། འདི་དང་ང་རང་ཚོ་དམིགས་བསལ་གྱི་ད་ཆོས་དང་ཏོག་ཙམ་འབྲེལ་བ་ཡོད་པ་ཞིག་ཡིན་ན། ཆོས་དེ་ང་རང་ཚོ་གི་ནམ་རྒྱུན་གྱི་ད་རྟགས་གསལ་བཏང་ཡ་དང་ཨ་ནི་མཚན་ཉིད་དང་དེ་འདྲའི་གི་ཆོས་དེ་ད་མ་རེད་དེ། ཨ་ནི་ད་ག་ནང་བཞིན་ལས་རྒྱུ་འབྲས་ལབ་ཡ་དང་ཚེ་འདི་ཕྱི་ལབ་ཡ་དང་དེ་ཚོ་ད་ཡང་ཁོ་གནད་དོན་ལོགས་ཀ་ཞིག་རེད། སྤྱིར་བཏང་ང་ཚོ་ནང་ལོགས་ང་རང་ཚོ་གི་ཆོས་བྱེད་ཡ་དེ་གཙོ་བོ་དེ་ཨ་ནི་ད་མཐར་ཐུག་གི་བདེ་བ་དེ་བྱེད་དགོས་པ། ཡིན་ན་ཡང་ད་འདི་གའི་རིགས་དེ་རིམ་གྲོ་འདི་གའི་དེ་རེད། ད་ཆོས་འདི་གའི་དེ་བྱེད་ཐུབ་ཡ་གི་ཆེད་དུ་ཨ་ནི་བར་ཆད་མང་པོ་ཞིག་དང་སྐྱག་དང་བར་ཆད་དང་དེ་འདྲའི་མང་པོ་ཞིག་སེལ་དགོས་ཡོད་པ། དེ་སེལ་བར་བྱེད་པའི་ཆེད་དུ་ཨ་ནི་འདི་གའི་དེ་གལ་ཆེན་པོ་ཞིག་ཆགས་ཡོད་པ་དང་། ཨ་ནི་ང་རང་ཚོའི་གི་ད་བོད་པའི་གི་སྤྱི་ཚོགས་ནང་ལ་དེ་ཞེ་དྲག་ཞེ་དྲག་མཐོང་མ་སོང་། ད་ང་ཚོ་བོད་པའི་གི་གཙོ་བོ་དེ་ད་ཅིག་གི་གསུང་ཆོས་གནང་ཡ་ད་དབང་གནང་ཡ་དེ་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་པའི་ནང་ལ་དབང་ཞུ་ཡ་དེ་ཡིན་པ་ཡིན་ན་ད་གསུང་ཆོས་ཁོ་རང་གནང་ཡ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་མང་པོ་ཡོད་རེད། ཨ་ནི་དེ་ཡག་པོ་ཞེ་དྲག་རེད། ཡིན་ན་ཡང་ད་གཞོན་སྐྱེས་དེ་གས་དེ་མང་པོ་ཅིག་ལ་ང་རང་ཚོ་གི་གཞོན་སྐྱེས་མཉམ་ཞུགས་བྱེད་ཡ་ལ་དམིགས་བསལ་གྱི་ནང་ཆོས་ལ་དོ་སྣང་ཡོང་ཡ་ལ་དེ་གའི་རིགས་དང་གལ་ཆེན་པོ་རེད་མཐོང་གི་འདུག་ག་ལ་ན། དཀའ་ངལ་དེ་གས་དེ་ང་ཚོ་ལ་ཡོད་པ་རེད་བ། དམིགས་བསལ་གྱི་ད་གཞོན་སྐྱེས་དེ་ཚོ་ཡིན་པ་ནི་ཅིག་ཡི་གེ་མ་ཤེས་པའི་དཀའ་ངལ། ཡིག་ཚད་མ་ལོངས་པའི་དཀའ་ངལ། ཡིག་ཚད་ལོངས་པ་ཡིན་ན་ལས་ཀ་མ་རག་པའི་དཀའ་ངལ། དེ་འདྲའི་མང་པོ་ཞིག་ཡོད། དེ་གས་ཚང་མ་ཡང་ད་རྐྱེན་དང་བར་ཆད་དང་མང་པོ་ཞིག་ལ་ཐུག་འགྲོ་གི་ཡོད་རེད་བ། དེ་འདུག་དེ་ཚོ་སེལ་ཡག་ཆེད་དུ་འདི་བྱས་བྱས་པ་ནི་ད་ངས་ད་ལྟ་ཁ་སང་དེ་དོ་སྣང་ཅིག་འབྲུག་པ་གི་དེ་ཨ་ནི་བོད་ཡིག་གི་གྲ་སྒྲིག་བྱེད་ཀྱི་འདུག་བ། དེ་འདུག་གང་ལ་ཕ་གི་ལ་མཉམ་ཞུགས་བྱེད་མཁན་འབྲུག་པ་ཨ་ནི་གཞོན་སྐྱེས་དེ་འདྲ་མང་པོ་ཞེ་པོ་ཞིག་འདུག་ཁོང་ཚོ་ཅིག་དོ་སྣང་ཆེན་པོ་དང་དེ་ལ་ཨ་ནི་ཅིག་དད་པ། ཡིད་ཆེས་ནི་དེ་ཆེན་པོ་ཞིག་གནང་གི་འདུག་དེ་དད་པ་ཡིད་ཆེས་དེ་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དད་པ་ཡིད་ཆེས་དེ་ག་རེ་རེད་ལབ་ན། ཁ་སང་རྒྱལ་བ་ཀརྨ་པ་གི་གསུང་ཆོས་ཀྱི་སྐབས་ལ་བཀའ་སློབ་ཅིག་གནང་འདུག་དད་པ་དང་ཡིད་ཆེས་དེ་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱི་དང་པོ་ཆོས་བྱེད་ཡ་གི་དོ་སྣང་སླེབས་ས་གི་འགོ་བཙུགས་ས་འབད་བརྩོན་བྱེད་ཡ་ཆགས་ཀྱི་རེད། གལ་སྲིད་དད་པ་དང་ཡིད་ཆེས་ལབ་དེ་མེད་པ་ཡིན་ན་ཨ་ནི་ཁོ་དེ་འདྲ་ཅིག་ལ་ མི་སུ་ཅིག་ཡིན་ན་སོ་སོ་གི་ཡིད་ཆེས་མེད་ས་ཅིག་ཡིད་ཆེས་མེད་ཡ་གི་ཡིད་ཆེས་མེད་པ་ཡིན་ན་དེ་ལས་ཀ་དེ་ཁོང་བྱེད་ཀྱི་ཁོ་རང་མ་རེད། དེ་འདུག་ཡིད་ཆེས་ཡོད་པ་ཡིན་ན་ཨ་ནི་ང་ཚོ་ད་ཚོང་རྒྱག་པ་ཡིན་ན་དང་པོ་ཚོང་དེ་ལ་ཡིད་ཆེས་སོང་ན་ཨ་ནི་གཞི་ནས་ཚོང་རྒྱག་གི་རེད། ད་ནང་བཞིན་གྱི་ང་ཚོ་ད་སློབ་སྦྱོང་བྱེད་ཡ་མང་པོ་ཅིག་སློབ་སྦྱོང་བྱེད་བསྡད་ཡོད་ར། ད་མང་པོ་མ་རེད། ང་རང་ཚོ་མི་ཚང་མས་ཀྱི་སློབ་སྦྱོང་བྱེད་བསྡད་ཡོད་ར། བརྒྱ་ཆ་100་ནས་100། ཕྲུ་གུ་སྐྱེས་པ་དང་ལམ་སང་ཁོ་རང་གོམ་པ་རྒྱབ་རྒྱག་གི་དུས་ཚོད་སླེབས་པ་དང་ཨ་ནི་སློབ་གྲྭ་བཏང་ཡ་འགོ་བཙུགས་ར། ད་འདི་སློབ་གྲྭ་བཏང་བྱས་ནས་ཨ་ནི་བརྒྱ་ཆ་100་སློབ་གྲྭ་གི་ཐོན་པའི་གི་རྗེས་ལ་ཕྲུ་གུ་འདི་ད་མི་ཚེ་སྐྱིད་པོ་ཞེ་པོ་ཅིག་ཡོང་ཡ་གི་གཏན་འཁེལ་གི་མ་རེད་བ། ཡིན་ན་ཡིད་ཆེས་དེ་ཡོད་རེད་བ། ཡིད་ཆེས་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་འགོ་བཙུགས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་ཨ་ནི་ཆོས་ལ་ཡིན་པའི་ནང་དང་པོ་ཡིད་ཆེས་དེ་སླེབས་པ་ཡིན་ན། ཡིད་ཆེས་ལབ་ན་དད་པ་ལབ་ན་དེ་འདྲ་བོ་འདྲ་བོ་རེད་བ། དེ་ཡོད་པ་ཡིན་ན་ཨ་ནི་གཞི་ནས་ཨ་ནི་ཆོས་ཀྱི་སྒང་ལ་ཅིག་སྦྱང་ཡ་དང་དོ་སྣང་བྱེད་ཡ་དང་ཨ་ནི་དོ་སྣང་བྱས་ན་ཨ་ནི་གཞི་ནས་ཅིག་སྤྲོ་བ་སླེབས་ཀྱི་རེད་བ། སྤྲོ་བ་སླེབས་པ་ཡིན་ན་ཨ་ནི་གཞི་ནས་སྦྱང་གི་རེད་བ། ཉམས་ལེན་བྱེད་ཀྱི་རེད་བ། ཨ་ནི་དེ་ནས་ག་ལེ་ག་ལེ་ག་ལེ་འགོ་ཚུགས་ཚུགས་ཚུགས་གཏིང་ཟབ་ཏུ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 ་འགྲོ་ཡ་དེ་ཨ་ནི་ལམ་ཁ་ཆགས་ཀྱི་རེད་བ། དེ་འདུག་དེ་བྱེད་ཡ་ལ་ཡང་ཁོ་ལས་ཀ་དེ་འགྲུབ་དང་མ་འགྲུབ་བར་ལ་དཀྱིལ་མ་ནས་ཨ་ནི་ཅིག་སྐྱབས་བཅོལ་ས་དང་རོགས་པ་བྱེད་རོགས་ལ་ཡང་རོགས་པ་དེ་འདྲ་མང་པོ་དགོས་ཀྱི་འདུག་དེ་རོགས་པ་དེ་བྱེད་ཡ་ལ་ཨ་ནི་ད་དེ་ཨ་ནི་ཅིག་སྐྱབས་དང་བར་ཆད་དང་དེ་ཚོ་མ་བྱུང་བའི་ཆེད་དུ་དེ་གའི་གྲངས་དེ་གལ་ཆེན་པོ་ཆགས་འདུག་དེ་ཡིན་དུས་ཨ་ནི་དེ་ཚོ་བྱས་པ་ཡིན་ན་ཨ་ནི་ཡག་པོ་འདུག་བསམ་གྱི་འདུག་ར། བྱས་ཙང་ད་འདི་བྱས་བྱས་ནས་ཨ་ནི་དེ་རིང་འདི་གང་བརྙན་ཐུང་ཅིག་བཟོས་པ་ཡིན། ཨ་ནི་གཞུག་ཏུ་ད་ལྟ་ང་ཚོ་ཁོང་ལ་ད་ལྟ་སློབ་དཔོན་ཚུལ་ཁྲིམས་ཕུན་ཚོགས་ཁོང་རང་ལ་ཨ་ནི་སྒྲོལ་མ་གཡུ་མདོག་དེ་གང་བཀའ་འདྲི་ཞིག་ཞུས་པ་ཡིན། ཨ་ནི་འདི་གཞུག་ལ་ཨ་ནི་རྣམ་པ་ཚོ་གིས་དེ་ལ་ཨ་ནི་ཅིག་གསན་བྱས་ནས་ད་མ་འོངས་པ་ལ་དེ་འདྲའི་རིགས་དེ་ཡང་རེད་ད་དགོས་ཡ་འདྲ་བོ་ཅིག་རེད་ཤག་བསམ་བསམ་འདྲ་བོ་ཅིག་སོ་སོས་ནི་དེ་འདྲའི་གི་བསམ་བློ་ཞིག་འཁོར་སོང་། དེ་འདུག་ཨ་ནི་ཡང་སོ་སོའི་བསམ་བློ་ལ་ག་རེ་འཁོར་བ་དེ་ཨ་ནི་ཡང་ཅིག་གཞན་པ་ལ་ཡང་ཕན་ཐོགས་ན་བསམ་པའི་གི་ཀུན་སློང་ཅིག་གི་ཐོག་ནས་ཨ་ནི་དེ་རིང་ངས་འདི་བརྙན་ཐུང་ཅིག་བཟོས་པ་ཡིན། འོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་ང་ཚོ་ནིའུ་ཡོག་རོ། ལའོ་ལ། འབྲུག་པ་བཀའ་བརྒྱུད་ཆོས་ཚོགས་འབྲུག་པ་USC་ཞུ་བ་རང་ཡིན། ལགས་སོ། ང་ཚོ་ལོ་ལྟར་རེ་འདི་ནི་འདི་སྒྲོལ་མ་གཡུ་མདོག་གི་ད་ཆོ་ག་འདི་དང་སྒྲུབ་པ་ཟེར་བ་ད་སྒྲུབ་པ་རེད་འདུག་གོ། རྗེ་བཙུན་སྒྲོལ་མ་གི་དེ་ཐུགས་དམ་ལ་བརྟེན་ནས་དེ་ནི་ང་རང་ཚོ་གི་དཔེ་ཆ་ཁོ་རང་ནས་གསུངས་བཞག་པ་བྱས་པ་ཡིན་ན། ང་ཚོ་སྤྱིར་བཏང་ལོག་གི་དེ་ནི་རྐྱེན་བར་ཆད་སེལ་ཡ་རེད། ད་ག་ནང་བཞིན་གྱི་དེ་ནི་ད་བསམ་པའི་དོན་འགྲུབ་ཡ་ད་ང་ཚོ་སྤྱིར་བཏང་གཞི་བཞག་འདྲ་བོ་རེད་བ། དེ་ག་ནང་བཞིན་གྱི་དེ་ནི་ཡང་སོ་སོ་གི་ཕྲུ་གུ་འདྲ་བོ་ཡིན་ན་ཅིག་རིག་པ་འཕེལ་ཡ་དང་། དེ་ག་ནང་བཞིན་གྱི་དེ་ནི་ང་རང་ཚོ་སྤྱིར་བཏང་ཅིག་ཕར་ཚུར་འགྲོ་དུས་སྒང་ལ་ཡང་རྐྱེན་བར་ཆད་འདྲ་ཡོད་ན་ཡང་རྗེ་བཙུན་སྒྲོལ་མ་གི་ཐུགས་དམ་འདི་ལ་བརྟེན་ནས་དེ་ནི་ཅིག་རྐྱེན་བར་ཆད་དེ་ཚོ་སེལ་ཚུགས་ཡ་དང་། དེ་འདྲའི་གི་ད་ཅིག་གི་སྒྲོལ་མ་གཡུ་མདོག་ཟེར་དེ་ཞབས་རིམ་དཔེ་ཆེན་པོ་རེད། སྤྱིར་བཏང་སྒྲོལ་མ་གཡུ་མདོག་ཟེར་དེ་ག་རེ་ཟེར་དགོས་ཟེར་ན། རྗེ་བཙུན་སྒྲོལ་མ་གི་ཐུགས་དམ་རེད་བ། ཉམས་ལེན་འདི་ལ་བརྟེན་ནས་གཡུལ་བཟློག་ཟེར་དེ་གཡུལ་ཟེར་དེ་ང་ཚོ་དམག་ཟེར་བ་རེད། ད་ལན་སྐབས་སུ་དམག་ཟེར་དེ་ག་རེ་གསུང་དགོས་ཟེར་ན་རྐྱེན་བར་ཆད་སེལ་ཡ་དང་། ཡང་ན་ཞིག་གི་བར་ཆད་རིགས་ག་རེ་ཡོད་པ་འདི་ཚང་མས་རྗེ་བཙུན་སྒྲོལ་མ་གི་དེ་ནས་ཐུགས་དམ་ལ་བརྟེན་ནས་སེལ་ཚུགས་དགོས་ཟེར་ནས་ད་རྗེ་བཙུན་སྒྲོལ་མ་རང་གི་གསུང་རེད། སངས་རྒྱས་ཀྱི་གསུང་ནང་ལ་ཡོད་རེད་བ་དེ་ཚོ། དེ་ཡིན་དུས་ད་རྗེ་བཙུན་སྒྲོལ་མ་གི་ང་རང་ཚོ་ཐུགས་དམ་འདི་ལ་བརྟེན་ནས་དེ་ནས་ད་ཅི་ཞུས་པ་ནང་བཞིན་གྱི་དེ་ནས་ད་ཅིག་སོ་སོ་གི་ལས་ཀ་ཆུང་ཆུང་འདི་ནས་ལ་བར་ཆད་ཡོང་བསྡད་ཡོད་རེད་བ་ཁ་ཤས། ལགས་ལགས། ལས་ཀ་ནང་བཞིན་གྱི་དེ་ནས་སོ་སོ་གི་དེ་ནས་རྨི་ལམ་ཚུགས་པོ་ཡོང་ཡ་དང་། ཡང་ན་ཞིག་གི་ཅིག་གི་ལུང་པ་ལ་བཀྲ་མི་ཤིས་པ་ཡོང་ཡ་དེ་འདྲ་ཡོང་གི་འདུག་ལགས་ལགས། དེ་འདྲའི་རིགས་དེ་ཚང་མ་ད་རྗེ་བཙུན་སྒྲོལ་མ་གི་ཐུགས་དམ་འདི་ལ་བརྟེན་ནས་དེ་ནས་ང་རང་ཚོ་གི་གཞི་ཚུགས་དགོས་པ་ཟེར་ནས་འདི་འདྲ་ཅིག་དཔེ་མ་སྲིད་བྱིན་རླབས་ཆེན་པོ་ཞེ་དྲག་རེད། སྒྲོལ་མ་གཡུ་མདོག་དེ་གཙོ་བོ་འདི་རེད། འདི་དང་མཉམ་དུ་དེ་ང་རང་ཚོ་གི་ད་ང་རང་ཚོ་གི་སྤྱིར་བཏང་སྔོན་གྱི་ལས་དང་འཕྲལ་གྱི་རྐྱེན་ལ་བརྟེན་ནས་དེ་ང་ཚོ་གི་གནོད་པ་དང་ན་ཚ་དང་བར་ཆད་མང་པོ་ཡོང་གི་ཡོད་རེད། དེ་ཚོ་ཐམས་ཅད་ཅིག་ལྟ་དུས་སྒང་ལ་ད་ང་རང་ཚོ་དེ་ག་ས་ཀླུའི་རིགས་དེ་ཚོ་ཅིག་རྩེད་མོ་འདྲ་བོ་ཞིག་ཡོད་རེད། ཡིན་ནའི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྩིས་ཀྱི་རིགས་དེ་རྗེ་བཙུན་འཇམ་དཔལ་དབྱངས་གསུང་འཇམ་དཔལ་དབྱངས་གསུང་དེ་ཚོ་རྩ་ཆེན་པོ་ཡིན་དུས་སྒང་ལ་དེ་ནི་དེ་ག་ནང་བཞིན་གྱི་ང་རང་ཚོ་ཀླུའི་འདྲ་བོ་བཟོས་བྱས་ནས་འཕང་འགྲོ་དུས་སྒང་ལ་འདི་གི་ཞེ་པོ་ཅིག་ང་རང་ཚོ་ལ་ལོ་ཁག་ཡིན་ན་ལོ་གི་དེ་ནི་ཅིག་ང་རང་ཚོ་བཀག་འདུག་པ་ཞིག་ཡང་ཀླུས་ཟེར་ནས་འཕང་ཡག་བྱུང་བ་རེད། འདི་གི་ཞེ་པོ་ཅིག་གི་མྱུར་ཆེན་པོ་ཞེ་པོ་ཡོད་རེད། འདི་ད་བདུན་ཟུར་ཟེར་གྱི་ཁྱེར་ཡ་ཡོད་རེད། ཐུན་གསུམ་ཟེར་གྱི་ཁྱེར་ཡ་རེད། བདུན་ཟུར་ཟེར་ཡ་དེ་ག་རེ་ཟེར་ན། རྟ་ལོ་ནས་ཕར་བརྩིས་ནས་ལོ་འདི་ནས་ཕར་བརྩིས་ནས་ལོ་བདུན་གྱི་འཕོ་ཡ་འདི་ལོ་ཁག་ནང་བཞིན་དཔེ་མ་སྲིད་འཚུབ་ཆེན་པོ་ཞེ་པོ་རེད། དེ་འདི་ཚོ་ཡིན་ན་ཡང་ཅིག་ང་རང་ཚོ་གི་གཏོར་ཐབས་འདི་ལ་བརྟེན་ནས་དེ་འདི་ཕར་ཞི་བར་བྱེད་ཡ་དང་དེ་བར་ཆད་མ་ཡོང་ཡ་དང་དེ་འདྲའི་གི་དེ་ཆེད་དུ་དེ་ང་ཚོ་གི་འདི་ཡོད་དེ་མཉམ་དུ་བདུན་ཟུར་གྱི་དེ་བཅོས་ཐབས་དེ་གནང་གི་ཡོད་རེད། དེ་འདི་ག་ནང་བཞིན་ཐུན་གསུམ་ཟེར་ཡ་ཅིག་ཐུན་གསུམ་ཟེར་ཡ་དེ་ད་ད་ལོ་འདྲ་བོ་ཆ་བཞག་པ་ན། སྟག་བྱས་རྟ་བྱས་ཁྱི་གསུམ་དེ་ཐུན་གསུམ་ཕོག་པ་རེད། ཐུན་གསུམ་དེ་གིས་ག་རེ་གནོད་ཀྱི་ཡོད་རེད་ཟེར་ན། ང་ཚོ་དབང་ཐང་རླུང་རྟ་ལ་ཞེ་པོ་ཅིག་གནོད་ཀྱི་ཡོད་རེད། ཐུན་གསུམ་དེ་གིས། དེ་ཡིན་དུས་དེ་དབང་ཐང་རླུང་རྟ་ཟེར་མཁན་དེ་མེད་པ་ཡིན་ན་མི་ལ་ལས་ཀ་ག་རེ་བྱས་ཡོང་ལམ་འགྲོ་མ་རྒྱུག་ཡ་དང་ཅིག་བཀྲ་མི་ཤིས་པ་ཡོང་བསྡད་ཡ་དང་འདི་འདྲས་ཀྱི་ད་རེད་བ། དེ་ཡིན་དུས་འདི་གི་དེ་ནི་ཐུན་གསུམ་གྱི་ཟློག་བསྒྱུར་དེ་ང་ཚོ་གི་འདུག་ཟེར་ནས་གནང་བཞག་རེད། འདི་གི་ཐུན་གསུམ་ཟློག་ཐབས་དེ་བྱས། དེ་ག་ནང་བཞིན་ནི་བཙན་ཟེར་ཡ་དེ་བཙན་མདོས་དང་རྒྱལ་མདོས་དེ་མི་འགའ་ཤས་ལ་ཧ་མ་གོ་ནས་ང་རང་ཚོ་མོ་རྒྱབ་དུས་སྒང་ལ་བཙན་གྱི་གནོད་པ་འདུག་རྒྱལ་པོའི་གནོད་པ་འདུག་ཟེར་ཡ་དེ་ཡོང་བསྡད་ཀྱི་འདུག་དེ་ཚོ་གི་ཆེད་དུ་ཡང་ནི་ང་ཚོ་གི་བཙན་ཟེར་མཁན་དེ་ད་ཅིག་གི་འབྱུང་པོ་དང་དེ་ནས་ཅིག་གི་མི་མ་ཡིན་དང་དེ་ནས་འདྲེ་དང་དེ་འདྲ་གི་ད་ང་ཚོ་ཅིག་གི་རྣམ་རྟོག་གི་འདྲ་མི་འདྲ་ཡོང་འདུག་བ། དེ་ཚོ་ཚང་མ་དེ་ནས་བཙན་མདོས་དེ་གིས་དེ་ནས་ཕར་ཟློག་འགྲོ་བ་རེད། འདི་གི་བཙན་མདོས་ཀྱི་ཟློག་ཐབས་དེ་ཅིག་རྒྱལ་མདོས་ཟེར་དེ་ང་ཚོ་རྒྱལ་པོ་གི་གནོད་པ། རྒྱལ་པོ་ཁོ་རང་ག་ནས་འཁོར་དང་མི་ཚོ་གནོད་ཡོང་བ་རེད། དེ་ཚོ་གི་དེ་ནས་ཆེད་དུ་ཡང་ཟློག་ཐབས་བྱས་ནས་རྒྱལ་མདོས་བཙན་མདོས་ཟེར་བ་དེ་འདྲའི་ང་ཚོ་ཟློག་ཐབས། གང་ལྟར་ང་ཚོ་དེ་རིང་ཉིན་གི་སྒྲོལ་མ་གཡུལ་བཟློག་གི་བྱས། དེ་ནང་བཞིན་གྱི་དེ་ནི་མདོས་གླུད་ཕལ་ཆེར་ཁག་ལྔ་འདྲ་ཞིག་རེད། རྒྱལ་མདོས་བཙན་མདོས་དེ་ནི་ཐུན་གསུམ་དང་བདུན་ཟུར་ཟེར་དང་དེ་འདྲ་ཞིག་ང་ལོ་ལྟར་གནང་གི་ཡོད་ལ། དེ་དེ་ང་ཚང་མ་ལ་ཕན་པ། དེ་ནི་བླ་མ་རྣམ་པ་གཅིག་དེ་ད་སྒྲུབ་པ་འདི་ལ་འདི་གི་ང་ཚོ་བསོད་བདེ་བསོད་ནམས་ལ་བརྟེན་ནས་དེ་ནི་སོ་སོ་གི་རྩ་བའི་བླ་མ་དང་ང་ཚོ་བོད་ཁ་བ་གངས་ཅན་གྱི་དེ་ནི་མེ་ཏོག་གང་ལ་ལྷ་སྐྱེས་སུ་ང་ཚོ་རྒྱལ་བ་རིན་པོ་ཆེ་ཡིན་ན་རེད། ད་དགུང་ལོ་དེ་འདྲའི་ཉག་ཕྲ་བ་ཞིག་ཐུག་བསྡད་ཡ་འདི་ཚོ་དེ་ནི་ང་ཚོ་གི་དེ་ནི་ཡུན་རིང་པོ་སྐུ་ཚེ་བརྟན་ཡ་དང་དེ་ང་ཚོ་ལ་ཅིག་གི་ཅིག་བྱིན་རླབས་གནང་ཡ་དང་དེ་འདྲའི་གི་དེ་ང་ཚོ་གི་ག་དུས་ཡིན་ན་སྨོན་ལམ་འདི་ང་ཚོ་འདི་རྒྱལ་བ་དེ་དེ་ག་ནང་བཞིན་ང་རང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་འབྲུག་པ་བཀའ་བརྒྱུད་ཀྱི་དེ་ནི་ང་ཚོ་དོན་གྱི་བདག་པོ་རྒྱལ་དབང་འབྲུག་པ་རེད། དེ་ག་ནང་བཞིན་གྱི་དེ་ནི་བླ་མ་སྐྱེས་ཆེན་དམ་པ་མང་པོ་བཞུགས་ཡོད། དེ་ཚོ་ཚང་མ་དེ་སྐུ་ཚེ་བརྟན་ཡ་དང་སྐུ་ཚེ་ལ་བར་ཆད་མ་བྱུང་ཡ་དང་། དེ་ནས་ཅིག་ག་རེ་ཟེར་བ་རེད། ང་ཚོ་སོ་སོ་གི་ཆོས་བརྒྱུད་དེ་དེ་ནས་ཅིག་གི་བསྟན་པ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་དང་དེ་འདྲའི་ཆེད་དུ་ང་ཚོ་སྨོན་ལམ་དང་བྱས་ནས་འོ་འདུག་ཅིག་གནང་གི་ཡོད་རེད། ད་དེ་རིང་གི་ད་འདི་ག་རེ་ཟེར་བ་རེད། སྒྲུབ་པ་དེ་དེ་འདྲ་ཞིག་རེད་ཟེར་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་འདི་སྒྲོལ་མ་ལྷ་ཁང་འདི་གཞན་དང་མ་འདྲ། དེ་འདྲ་འདི་སྒྲོལ་མ་རང་བྱོན་ཅིག་འདུག་ཞུ་འདུག་ཨ་ནི་འདི་སྒང་ལ་དམིགས་བསལ་གྱི་ཡང་། འདི་སྒྲོལ་མ་རང་བྱོན་འདི་ད་ང་ཚོ་འབྲུག་ཟེར་བ་དེ་ནི་ད་ལྟ་གཙོ་བོ་འདི་ད་ང་ཚོ་སྒྲོལ་མ་རང་བྱོན་གྱི་ཐུགས་ཀ་ལ་ཡོད་བསྡད་པ་འདི་ད་ལྟ་འདི་རེད། འབྲུག་ནང་ང་ཚོ་གི་ད་འདི་གི་རེད། བདུད་འཇོམས་རིན་པོ་ཆེ་མཁྱེན་བརྩེ་རིན་པོ་ཆེ་ལ་ཡ་ཡ་གི་དགོན་པ་དེ་ས་འདི་ལ་དེ་ནས་ཡ་གི་ལ་འདི་འདྲ་ཅིག་ཡོད་རེད་ཟེར་ནས་བཀའ་གནང་ཡོད་ས་རེད། རིན་པོ་ཆེ་བདུད་འཇོམས་རིན་པོ་ཆེ་ཁོ་རང་ད་ཕེབས་ཡོད་ས་མ་རེད། ཡིན་ན་ཡང་འདི་གི་དེ་ནས་མངོན་ཤེས་ཀྱིས་གཟིགས་ནས་དེ་ཁོ་རང་ལ་འདི་མ་ཐོབ་ཡིན་པ་རེད། དང་པོ་དེ་ལ། དེ་གཉིས་པ་དེ་ལ་དེ་ནས་ཡང་བསྐྱར་ཕེབས་དུས་སྒང་ལ་དེ་འདྲའི་གསེབ་ཅིག་ནང་ཡོད་ས་རེད། འདི་ཡིན་དུས་དེ་ནས་འདི་གཏེར་ནས་གཏེར་གྱི་རེད་ཟེར་ནས་འདི་གསུང་གི་འདུག་འདི་ཡིན་དུས་འདི་རང་བྱུང་དཔེ་མ་སྲིད་རྟགས་ཅིག་མ་ཞུས་རེད། ང་རང་ཚོ་ད་གང་ལྟར་འདི་ང་རང་ཚོ་སྒྲོལ་མ་ལྷ་ཁང་འདི་གི་ད་ཅིག་གི་གཙོ་བོ་འདྲ་བོ་འདི་ཡ་གི་ཐུགས་ཀ་ལ་བཞུགས་བསྡད་ཀྱི་རྗེ་བཙུན་སྒྲོལ་མ་འདི་རེད། ལགས་སོ་ལགས་སོ། འདི་འདུག་བ་ལ་ཐུགས་ཀ་ན་གའུ་ནང་ལ། འོ་འདི་རེད། ཨོ་ལགས་སོ་ལགས་སོ། སྤྱིར་བཏང་ནས་འདི་ང་ཚོ་འདི་ནམ་རྒྱུན་ནས་གཟའ་ཉི་མ་རྟག་པར་སྒྲོལ་མ་གསུང་བསྡད་ཡོད་རེད་བ། སྒྲོལ་མ་21་འདུག་ཟེར་ནས་དཔེ་བྱིན་རླབས་ཆེན་པོ་བྱས། དེ་ནས་དངོས་གྲུབ་ཐོགས་པ་མེད་པ་བྱུང་ཡ་འདི་འདྲ་གི་ད་གང་ལྟར་སྒྲོལ་མ་དཔེ་མི་སྲིད་རྩ་ཆེན་པོ་ཞིག་རེད་དེ། ནང་ལ།